ད་ཆེས་མཐའ་མ་དེ་ལ་ཡང་ང་རང་ཚོ་སྒོམ་རྒྱབ་སྟངས་དེ་མདོར་བསྡུས་བསྡུས་འདྲ་བོ་ཅིག་ལབ་ཀྱི་ཡིན་རེད་བ། ད་སྤྱིར་བཏང་ང་རང་ཚོ་འདི་སྒོམ་དེ་ལས་དང་པོ་པ་འདྲ་བོ་དང་། སྔས་མ་སྒོམ་མྱོང་མེད་པ་འདྲ་བོ་དང་དེ་འདྲས་ཡིན་པ་ཡིན་ན་ཕལ་ཆེར་རིགས་གསུམ་འདྲ་བོ་ཅིག་པ། རྣམ་གྲངས་དེ་ལ་ཡང་གསུམ་འདྲ་བོ་ཅིག་དབྱེ། དེ་ནི་སྒོམ་པ་ཡིན་ན་ཕལ་ཆེར་ཡག་ག་མེད་འགྲོ་བསམ་གྱི་འདུག་རེད་བ། སྡེ་ཚན་འདྲ་བོ་ཅིག་བཤད་པ་ཡིན་ན་གསུམ་འདྲ་བོ་ཅིག་བཤད། དེ་དང་པོ་དེ་ལ་ཡང་ད་ག་རེ་ཟེར་ན། ལྷིང་འཇགས་པོ་རུ་སེམས་ལྷིང་འཇགས་པོ་ཅིག་མར་བཟོ་དགོས་ཀྱི་འདུག་ངས་གནང་བ་དེ། ད་དེ་ལ་ཡང་ག་འདྲའི་འདྲ་བོ་ཅིག་རེད་ལབ་པ་ཡིན་ན། འདུག་སེ་ད་སོ་སོའི་བཞུགས་ས་དེ་ཚོ་སྟབས་བདེ་པོ་འདྲ་བོ་ཡོད་པ་ཡིན་ན། ཡང་མིན་ན་སོ་སོ་ནམ་རྒྱུན་སྐུ་རིམ་འབྲི་ཡ་དང་དེ་འདྲའི་ལུགས་སྲོལ་འདྲ་བོ་དེ་འདྲའི་དང་ཅིག་ག་རེ་ཟེར་དེ་འདྲའི་ཡོད་པ་ཡིན་ན་ནི། དཀའ་ངལ་མེད་པ་དེ་འདྲ་ཡིན་པ་ཡིན་ན། སྐུ་རིམ་ཡག་པོ་ཞིག་བྲིས། བསྐྱེད་རིམ་ཡག་པོ་ཞིག་བྲིས། བསྐྱེད་རིམ་ཡག་པོ་ཞིག་བྲིས་ཚར་དུས་ཙམ་པ་ལ་ཡ། ད་སྤྱིར་བཏང་ནས་ལུས་རྣམ་སྣང་ཆོས་བདུན་ལྡན་ཟེར་ནས་མང་པོ་བཤད་ཀྱི་རེད་བ། ད་དེ་ཚོ་བྱུང་ན་ནི་དེ་རེད། མ་བྱུང་ན་ད་འགྲིག་གི་རེད་བ། ད་ཞེ་པོ་ཞེ་པོ་འདི་སྟབས་བདེ་པོ་ཡིན་པ་ཡིན་ཙང་རེད། ད་ཚད་དང་ལྡན་པ་ཞེ་པོ་ད་དཀའ་ངལ་ཆེན་པོ་བཟོས་བཞག་ན་ཡང་ཁོ་ཡིན་གཅིག་མིན་གཅིག་ཡོང་དགོས་ཀྱི་ཡོད་ཟེར་བ་རེད་བ། ད་དེ་ཚོ་ལུས་རྣམ་སྣང་གི་ཆོས་བདུན་ལྡན་ཟེར་དེ་ཡག་པོ་ཅིག་བྱུང་པ་ཡིན་ན་དཔེ་མི་སྲིད་པ་ཕན་ཐོགས་ཆེན་པོ་ཡོད་ས་རེད། ག་རེ་རེད་ཟེར་ན་རྗེ་བཙུན་མར་པ་ཆོས་ཀྱི་བློ་གྲོས་ཀྱི་གསུང་གཅིག་གི་ནང་ལོགས་ལ་ཡ། ཁོ་རང་གིས་སྒོམ་རྒྱག་དུས་ཙམ་པ་ལ་ཡ་བསྡད་སྟངས་དེ་ཁོ་རང་གིས་ཁྱེད་རང་ཚོའི་གི་གདམས་ངག་ཞེ་པོ་ཡིན་ཟེར་དེ་ཚོ་གི་བཀླག་གི་མ་རེད་ཟེར་གྱི་ཁོ་རང་འབོར་ཆོག་འདི་གསུངས་ཡོད་རེད། དེ་ནང་བཞིན་བྱས་བྱས་ནས་དཔེ་ཞེ་པོ་ཅིག་ཡོད་ས་རེད། གང་ལྟར་རྩ་དང་རླུང་དང་རྟོགས་པ་རྒྱུད་ལ་སྐྱེ་ཡ་དང་དེ་འདྲའི་ལ་དཔེ་མི་སྲིད་པ་ཕན་ཐོགས་ཡོད་ས་རེད། གང་ལྟར་ནང་པ་སངས་རྒྱས་པའི་ཆོས་ནང་བྱུང་བ་ནང་བཞིན་བྱས་ནས། སྒོམ་རྒྱག་དུས་བསྡད་སྟངས་ཅིག་ཡོད་རེད་བ། ད་ལུས་རྣམ་སྣང་གི་ཆོས་བདུན་ལྡན་ཟེར་ཅིག་ཡོད་རེད། དེ་ནང་བཞིན་བསྡད་ཐུབ་ན། ཡིན་ན་ཡང་ད་དེ་ནང་བཞིན་མ་བྱུང་བ་ཡིན་ན་ཡང་ཅིག་ནམ་རྒྱུན་སྐུ་རིམ་བྲིས་ཐུབ་ཀྱི་མེད་པ་ཡིན་ན་ཡང་ད་དུས་རྒྱུན་ག་འདྲས་བསྡད་ཀྱི་ཡོད་པ་ཡིན་ན་ད་ག་རང་ཕར་བསྡད། ཨ་ནི་གཙོ་བོ་རྐུབ་འོག་དེ་ལ་ཡ་གདན་འདྲ་པོ་ཅིག་དེ་འདྲས་ཏོག་ཙམ་བཀྱག་བསྡད་ནས་བཞག་ཐུབ་པ་ཡིན་ན་དེ་ཡང་ཁོ་སྐེད་པ་དྲང་པོ་ལ་བསྲང་ཐུབ་ཡ་དང་མི་གི་རྐང་པ་མ་ན་ཡ་ལ་ཡ་ཁྱད་ཏོག་ཙམ་ཡོད་རེད། དེ་ཡིན་ཙང་དེ་འདྲས་བྱུང་ན་འགྲིག་གི་འདུག་ང་འདྲ་བོ་ཡིན་ན་ནམ་རྒྱུན་སྔས་མགོའི་ཟུར་དེ་འདྲས་ཞིག་ཡོད། དེ་ཏོག་ཙམ་ཏོག་ཙམ་བཞག་གི་ཡོད་རེད་བ། དེ་འདྲས་བྱེད་དུས་ཕན་ཐོགས་ཏོག་ཙམ་འདུག་དེ་ཡིན་ཙང་ད་སྔོན་དང་པོ་དེ་ལ་ཡ་ལྷིང་འཇགས་པོ་ཅིག་བཟོ་དགོས་རེད། སེམས་པ་དེ་ལྷིང་འཇགས་པོ་ཅིག་བཟོ་དུས་ག་འདྲས་བྱེད་དགོས་རེད་ལབ་ཡིན་ན། འདུག་སེ་མར་བྱས་ནས་བསྡད་ནས་ནི། དབུགས་རིང་དེ་འདྲའི་གསུམ། ཡང་མིན་ན་ལྔ། ཡང་མིན་ན་བརྒྱད་དེ་འདྲས་ཞིག་བཏང་ན་འགྲིག་གི་རེད། དབུགས་རིང་འདུག་སེ། ཡར་འདུག་སེ་ཡར་གཅིག་འཐེན། དེ་མར་ཤུགས་ཆེ་ཙམ་བཏང་བཞག་འགྲིག་གི་རེད། ཡར་འདུག་སེ་འཐེན་ཏོག་ཙམ་ཉལ། འདུག་སེ་བྱེད་དུས་ཙམ་པ་དེའི་ནང་ལོགས་ལ་ཡང་བསམ་བློ་བཏང་ཡ་འགྲིག་གི་རེད། ཕྱི་ལོགས་ཀྱི་ཡུལ་ལྗོངས་དེ་འདྲའི་དཔེ་དེ་རྩྭ་དང་རྩི་ཤིང་དང་མེ་ཏོག་དང་ད་སྣོད་བཅུད་ཀྱི་མང་པོ་ཡོད་རེད་བ། ད་འདྲས་ཀྱི་དེ་གའི་ཆ་ཚང་ལ་སོ་སོའི་གི་དེ་ག་རེ་ཟེར་དགོས་རེད། ལུས་པོའི་ནང་ལ་ཡ་ཕྱིན་སོང་བསམ་བསམ་འདྲ་ཅིག་ཡང་མིན་ན་ལྷ་དང་བླ་མ་དང་སངས་རྒྱས་ལ་དད་པ་ཆེན་པོ་དེ་འདྲ་ཡོད་པ་ཡིན་ན། དེ་འདྲས་ཀྱི་འོད་ཟེར་མང་པོ་ཅིག་ཚུར་འཕྲོས་ནས་ཁོང་རྣམ་པ་ཚོ་གི་བྱིན་རླབས་གང་ག་ལོ་ངས་འདི་ད་ལྟ་དབུགས་འདི་དང་མཉམ་དུ་ལ་ཡ་ལུས་པོའི་ནང་ལ་ཐིམ་སོང་བསམ་བསམ་འདྲ་ཅིག་ཨ་ནི་འདི་དང་མཉམ་དུ་ལ་ཡ་འདུག་སེ་མར་ཅིག་བཏང་རེད་བ། མར་ཅིག་བཏང་། མར་ཅིག་བཏང་ཡོང་དུས་ཙམ་པ་ལ་ཡ་ཨ་ནི་སོ་སོ་ནམ་རྒྱུན་ཅིག་ད་བྲང་ཁོག་ན་ཡ་འདྲ་པོ་དང་མགོ་ན་ཡ་འདྲ་པོ་དང་ད་མཆིན་པ་ན་ཚ་འདྲ་པོ་ད་དེ་འདྲ་ཡོད་པ་ཡིན་ན་དེ་གས་ཀྱི་ན་ཚ་དེ་གས་གང་ག་ལོ་དབུགས་དེ་མཉམ་དུ་ལ་མར་ཕྱིན་སོང་བསམ་བསམ་འདྲ་ཅིག་འོ་ད་དེ་འདྲའི་བྱས་ནས་དེ་ནི་ཐེངས་མ་ལྔ། ཡང་མིན་ན་བརྒྱད་འདུག་སེ་གསུམ། དེ་ག་རེ་བྱས་ན་འགྲིག་རེད། ད་ག་ད་སེམས་དེ་མར་ལྷོད་པོ་འདྲ་པོ་ཅིག་ལྷིང་འཇགས་པོ་འདྲ་པོ་ཅིག་བཟོ་དགོས་རེད། ད་སེམས་དེ་ལྷིང་འཇགས་པོ་འདྲ་པོ་ཅིག་ཡག་པོ་ཅིག་བྱུང་སོང་ན།